དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཨང་33་པ་དེ་ཐོག་ལ་ཕེབས་འགྲོ་གི་ཡོད་རེད། དེ་དུས་ཙམ་ནས་ཡ། ད་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། རྒྱལ་ཁབ་ག་འདྲས་ཕྱིན་པ་ཡིན་པ་ཡིན་ན་ཡང་། མང་གཙོའི་རྒྱལ་ཁབ་ག་འདྲས་ཕྱིན་པ་ཡིན་ན་ཡང་། དུས་དང་འཚམས་པའི་ཐོག་ལ་ཡ། བཅའ་ཁྲིམས་ལ་བསྒྱུར་བཅོས་འགྲོ་མཁན་མང་པོ་ཞེ་དྲག་ཡོད། བསྒྱུར་བཅོས་གཏང་དགོས་ཡ་དེ་ཁོ་རང་བཞིན་གྱི་གནས་ཚུལ་ཞིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་ནས་ཡ། ད་དེ་རིང་ང་ཚོ་སྐབས་སུ་བབས་པ་དེ་ལ་ཡ། གྲོས་ཆོད་གྲོས་འཆར་འདིའི་ཐོག་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། ཁྲིམས་འཆར་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་གནང་ཡག་གི་དང་དེ་གི་ག་རེ་ལས་དོན་དེ་གཙོ་བོ་དེ་ཕལ་ཆེར་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞིར་གཙོ་གནད་ཐོག་གསལ་ཁ་དགོས་ངེས་དང་བསྐྱར་བཅོས་བྱེད་དགོས། དེ་འབྲེལ་གྱི་ཁྲིམས་སྒྲིག་ཁག་ལ་ཡང་བསྒྱུར་བཅོས་བྱེད་དགོས། ད་ང་ཚོ་དམིགས་ཡུལ་དེ་ངས་བསམ་འདི་རེད་བསམ་གྱི་འདུག་དེ་དུས་ཙམ་ནས་ཡ། ད་ང་ཚོ་ཕྱག་སྦྲེལ་སྤྱི་འཐུས་ཚང་མ་ལ་ངས་ཀྱི་གཅིག་གི་རྒྱབ་ལྗོངས་ཡོད་རེད། གཅིག་ཡོད་རེད། གཉིས་ཀས་ཞུ་མ་རེད། ཚང་མ་ཨིན་ཊེ་ལི་ཇེན་སི་ཀླད་པ་ཡོད་མཁན། ཀླད་པ་སོ་སོས་བེད་སྤྱོད་བྱེད་ཐུབ་མཁན། བསམ་བློ་ཡང་རང་དབང་གི་ཐོག་ནས་བསམ་བློ་བཏང་ཐུབ་མཁན་ཅིག་ལ་ཡ་ངས་ད་ག་རང་ངོས་འཛིན་ཞུ་གི་ཡོད། དེ་དུས་ཙམ་ནས་ང་ཚོ་ད་རེས་དེ་སྐབས་སུ་བབས་པ་དེ་ལ་ཡ། ད་གཞན་དག་འགྲེལ་བཤད་མང་པོ་རྒྱག་གི་ཟེར་ན་བཤད་རྒྱུ་ཕ་སྲས་ཀྱི་བུ་ལ་ཡང་ཡོད་བྱས་པ་རེད། དེ་བཤད་ཀྱི་བསྡད་ན་ང་ཚོ་ཞབས་བཀལ་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་བཅའ་ཁྲིམས་བསྐྱར་བཅོས་དེ་དགོས་ངེས་ཅན་ཅིག་ཆགས་བསྡད་པ་དེ་དཔེར་ན་ང་རའི་བཟོ་འདྲ་ཅིག་འདི་མཐོང་གི་ཡོད། འདི་ད་རེས་ཀྱི་གནས་ཚུལ་རྐྱེན་བྱས་བྱས་ནས་བྱུང་བ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་མེད། ངས་ངོས་འཛིན་དེ་ག་རེ་ཞུ་གི་ཟེར་ན་བཅའ་ཁྲིམས་དེའི་ནང་ལ་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་ལུབ་ཧོལ་སི་མང་པོ་འདུག་ང་རང་ཞེ་དྲག་ཞེ་དྲག་དེའི་བཅའ་ཁྲིམས་ཐོག་ལ་མཁས་པ་གང་མེད་དེ། མགོ་ནས་མར་ལྟ་ཡོང་དུས་ཙམ་ནས་ག་ས་ག་ལ་བལྟས་སུ་ཕ་གིའི་ནང་འགལ་ཡོད་བསྡད་པ་དེ་འདྲ་དེ་ཚོ་གང་ག་བཅོས་ཡག་གི་དུས་ཚོད་ཅིག་རེད་ཟེར་བྱས་ནས་ངས་དེ་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་ནས་ཡ། ད་ལྟ་ངས་རྡོག་རྡོག་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་འདི་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ལ་ཡ། ཨ་ནི་ཚོགས་ཆུང་གི་མི་འགྲོའི་རྩིས་འབྱོར་བ། མི་འགྲོའི་རྩིས་དེ་སྤྱི་འཐུས་ལས་ཐོག་པ་དེ་ཚོ་མ་བཞག་པ་བྱས་བྱས་ནས་དངོས་གནས་དྲང་གནས་བཅའ་ཁྲིམས་ཐོག་ལ་ཏོག་ཙམ་དོ་སྣང་ཡོད་མཁན་དེ་མཁས་པ་ཨ་ནི་དེ་འདྲས་ཀྱི་ཚོགས་ཆུང་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་ཚང་མས་ཀྱི་དེ་ལ་མོས་མཐུན་གནང་མདོག་ཁ་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་།